ཨ་མ་ལགས་ག་རེ་ད་རེས་ཐུག་པ་ནང་ཤ་མི་འདུག་ད་རེས་ཞིམ་བཅུད་རེད་པ། འདི་ཉང་ཐུག་རེད། ཨ་མས་འདི་ནང་ཤ་བརྒྱབ་མེད་ངོ་ཨ་མས་འདི། ཨ་ལས་ལས་ཟེར་ཨ་མ་ལགས། ད་ཟོ་ཤིག་ཁོ་རང་ཚོ་ལོ་གཅིག་དུས་གཅིག་གི་དགའ་ལྡན་ལྔ་མཆོད་སླེབས་པའི་སྐབས་དེར། ད་ང་རང་ཚོ་ཞིབ་འཇུག་ཟེར་ཡ་དེ་ཡིན་ན་སེ་ར་དགོན་པ་ཕྱག་བཏབ་མཁན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོང་སྐུ་མྱ་ངན་ལས་འདས་པའི་དགོངས་རྫོགས་ཀྱི་དུས་དེ་རེད་ཤག་དེ་དང་ཆབས་ཅིག་ལྔ་མཆོད་ནི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐེབས་པའི་དགོངས་རྫོགས་ཀྱི་དུས་དེ་ཡིན། བྱས་ཙང་ཉིན་དེ་ཉིད་ལ་ང་ཚོ་བོད་རིགས་རྣམས་ཀྱིས་ནང་གི་མཆོད་ཁང་དང་ཐོག་ཁའི་སྒང་ལ་མཆོད་མེ་སྤར་ནས་ཕན་ཚུན་སྐུལ་སློང་དང་ཆབས་ཅིག་དུས་དེར་ཁོང་ལ་དྲན་གསོ་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ཐུག་པ་བག་ཐུག་བཏུངས་ནས་ཁོང་ལ་རྗེས་དྲན་དང་མར་མེའི་མཆོད་པ་ཕུལ་ནས་ཁོང་དྲན་པའི་སྐྱོ་གདུང་གི་རྣམ་པ་མཚོན་ཡོད། ཡང་རྒྱ་ཆེའི་མང་ཚོགས་ཀྱིས་གཏམ་དཔེའི་ཐོག་ལ་དགའ་ལྡན་ལྔ་མཆོད་ཐོག་ཁའི་སྒང་ལ་ཡོད། ཐུག་པ་བག་ཐུག་ཁོག་མའི་སྟེང་ལ་ཡོད། ཡ། ད་ཐུག་པ་ཚར་སོང་། ཤོག་ཤིག་ལག་རྩེ་ཐུག་པ་བཏུང་ག་ཤོག་ཤིག་དེ་ཐིག་ཅོ་ལ་རེད་ད། ཡ། ཁྱེད་ང་བྱེད། ཁྱེད་ང་རེ་བྱེད། ཨ་མ་ལགས་ག་རེ་ད་རེས་ཐུག་པ་ནང་ཤ་མི་འདུག་ད་རེས་ཞིབ་འཇུག་རེད་པ། འདི་ཉང་ཐུག་རེད། ཨ་མས་འདི་ནང་ཤ་བརྒྱབ་མེད་ངོ་ཨ་མས་འདི། ཨ་ལས་ལས་ཟེར་ཨ་མ་ལགས། ད་ཟོ་ཤིག་ད་ཨ་མ་ལགས་ཀྱིས་རང་ལ་མིག་བཙེམ་སྐྱོར་སྟངས་བསླབ། ལས་ཟེར་ཨ་མ་ལགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 抖音。